སྐྱབས་མགོན་ཆེ་གི་སྔ་ཕྱི་བར་གསུམ་བཀའ་སློབ་ནང་ལོགས་ལ་སྐྱབས་མགོན་ཆེ་གི་ཡང་སྲིད་འབྲེལ་བའི་གི་སྐུ་དབང་དེ་སྐྱབས་མགོན་ཆེ་ལ་ཡོད་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་རྒྱ་ནག་གཞུང་ལ་རྩ་བ་ཉིད་ནས་དེ་གི་བདག་དབང་དེ་ཡོད་མ་རེད། ལོ་རྒྱུས་ཀྱི་བདག་དབང་ཡོད་མ་རེད། ཨ་ནི་ནང་པའི་གི་ནང་ཆོས་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་དེ་ད་ལྟ་ཆོས་ཁས་མ་ལེན་མཁན་གྱི་གཞུང་ཅིག་ཡོད་དུས་ཙམ་པ་ལ་ཆོས་ཀྱི་སྒང་ལ་ཐེ་ཇུས་བྱེད་ཀྱི་རང་དབང་དེ་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ལྟར་རྒྱ་ནག་གཞུང་ངོས་ནས་ད་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་གི་ཁོང་ཚོ་རྩོད་ལེན་ཞིག་བྱེད་བསྡད་ཀྱི་ཡོད་རེད། རྩོད་ལེན་བྱས་ཏེ་རྩ་བའི་ཆ་ནས་ལོ་རྒྱུས་རྒྱབ་ལྗོངས་ད་གིན་ཞུས་པ་ནང་བཞིན་རེད། ཁོང་ཚོ་ལ་བདག་དབང་རྩ་བ་ཉིད་ནས་མེད་པ། ཆུ་ཐིགས་ཙམ་ཡོད་མ་རེད། དེའི་སྒང་ལ་ད་ལྟ་རྒྱ་ནག་གཞུང་གིས་བཤད་དགོས་ཡ་དེ་ག་རེ་ལབ་ན། གཅིག་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་ཨ་ནི་བོད་ལ་འཁྲུངས་དགོས་པ་དང་། གསེར་བུམ་དཀྲུག་དགོས་པ་དང་། རྒྱ་ནག་གཞུང་གིས་ངོས་འཛིན་བྱེད་དགོས་པའི་ཆ་རྐྱེན་གསུམ་གྱི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་དེ། ཆ་རྐྱེན་གསུམ་ཆ་རྒྱ་ནག་གཞུང་ལ་བདག་དབང་དེ་ཡོད་མ་རེད། རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་2011ལོ་ལ་བཀའ་སློབ་ཕེབས་པ་ནང་བཞིན་རེད། ཁ་སང་ཉེ་ཆར་སྤྱི་ཟླ་7པའི་ཚེས་2ལ་བཀའ་སློབ་ཕེབས་པ་ནང་བཞིན། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཀྱི་བདག་དབང་དེ་སྐྱབས་མགོན་རིན་པོ་ཆེ་རང་སྒང་ལ་ཡོད། དེ་ལས་ལྷག་ཅིག་གཞན་དག་སུ་གང་ཡོད་མ་རེད། དེ་ཡིན་ཙང་འདི་ཚིག་ཐག་ཆོད་པོའི་སྒང་ནས་ཞུ་ཆོག་གི་རེད་ཅེས་ཞུ་ཡ་ཡིན། ད་རྩ་བའི་ད་ལྟ་བོད་པ་ད་རྒྱ་ནག་གཞུང་ནང་ལ་བོད་པ་འགོ་ཁྲིད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱ་ནག་གཞུང་འདི་ནི་དམར་ཤོག་གཞུང་ཆགས་བསྡད་ཡོད་རེད། མཁྲེགས་འཛིན་གྱི་གཞུང་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་བོད་པ་རང་ལ་མར་སྐད་ཆ་བཤད་དེ་རྒྱ་ནག་གཞུང་གིས་ཅིག་བདག་དབང་རྩོད་ལེན་བྱས་ཀྱི་གནས་སྟངས་ཤིག་ཐོག་ནས་རྒྱ་ནག་རྒྱ་མི་རང་གིས་བཤད་མ་བཅུག་བྱས་བྱས་བོད་པ་རང་ཅིག་ལ་བཤད་བཅུག་པའི་གི་ཅིག་གནས་སྟངས་ཤིག་ཐོག་ནས་ཡིན་སྲིད་པ་ཞིག་ཆགས་ཀྱི་རེད་བསམ་གི། གང་ལྟར་ད་ལྟ་རྒྱ་ནག་གཞུང་ངོས་ནས་བོད་ནང་རྒྱ་ཆེའི་མི་མང་བོད་ནང་ཡོད། ང་ཚོ་ལ་བདག་དབང་ཡོད་བཤད་ཡ་ལ་སོགས་པའི་གི་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད་དེ། མཐའ་དོན་དེ་ལ་སྐྱབས་མགོན་ཆེའི་ཡང་སྲིད་དེ་ལོ་རྒྱུས་ཐོག་ནས་ཡིན་པ་ནི་རེད། ནང་པའི་གི་ད་སོ་སོ་གི་རིག་གཞུང་དང་གང་ཅིའི་ཐོག་ནས་ཡིན་པ་ནི་གི་དེ་རྒྱ་ནག་གཞུང་ལ་རྩ་བ་ཉིད་ནས་མེད་པ་ཚིག་ཐག་ཆོད་པོའི་སྒོ་ནས་ཞུ་ཆོག་གི་རེད། དེ་སྐྱབས་མགོན་ཆེ་གི་བཀའ་སློབ་རིམ་པ་ཕེབས་བསྡད་ཡོད་རེད། དེ་སྒང་ལ་རེད་བ། དེ་ཡིན་ཙང་རྒྱ་ནག་གཞུང་གིས་དེའི་སྒང་ལ་ཐེ་ཇུས་བྱས་ཏེ་ཨ་ནི་ལོ་རྒྱུས་ཀྱི་ནོར་འཁྲུལ་ཅིག་རེད། རེད་བ། འདི་མ་ཡིན་པའི་གི་ཆོས་ལུགས་སྒང་ལ་ཐེ་ཇུས་བྱེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་འདི་རྩ་བ་ཉིད་ནས་བྱེད་མ་རུང་བའི་གི་གནས་སྟངས་ཅིག་དང་། རེད་བ། ཅིག་ཡིན་ནའི་གི་ཁོང་ཚོས་བྱས་ཏེ་ཆོས་ལ་དགའ་བའི་ཐོག་ནས། ཆོས་ཁས་ལེན་པའི་ཐོག་ནས་ཁོང་ཚོས་བྱེད་ཀྱི་ཡོད་རེད་པས་ལབ་ན་དེ་མ་རེད། ཆོས་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡ་དོན་དག་ལ་ཐེ་ཇུས་བྱེད་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་དེ་ཆོས་ཕྱོགས་དང་འབྲེལ་བ་མེད་པའི་གི་ཆབ་སྲིད་ཀྱི་ལག་ཆ་ཅིག་ཡིན་དུས་ཙམ་པ་ལ་ཆབ་སྲིད་ཐོག་ནས་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྒང་ལ་ཐེ་ཇུས་བྱས་ཏེ་རྩ་བ་ཉིད་ནས་ཡོང་མ་སྲིད་པ་ཅིག་རེད། ཡོང་ཐུབ་ཀྱི་མ་རེད། དེ་ཆོས་ཕྱོགས་ཀྱི་གནས་སྟངས་ཅིག་ཆགས་དུས་ཙམ་པ་དེ་ཆོས་ཕྱོགས་སྒང་ལ་བཞག་དགོས་ཡ་དེ་རྩ་བའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞུ་ཡིན།